བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་12ཚེས་8ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་གཉིས་དང་ལྷན་དུ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་རེ་བ་དང་སྙིང་སྟོབས། བྱམས་བརྩེ་བཅས་དང་དུ་ལེན་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། A climate condition, all these, you see, force us think about oneness of one world, one humanity. དོན་དངོས་ཐོག་འཛམ་གླིང་དེ་ཆུང་དུ་འགྲོ་བཞིན་ཡོད། དཔེར་ན་གནམ་གཤིས་འགྱུར་ལྡོག་ལ་སོགས་པའི་འཛམ་གླིང་སྤྱི་ལ་འཕྲད་པའི་དཀའ་ངལ་དེ་དག་གིས་ང་ཚོ་ལ་གོ་ལ་གཅིག་གྱུར་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་བཅངས་པར་དྲན་སྐུལ་བྱེད་ཀྱི་ཡོད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་བཟུང་བའི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས། དེར་བརྟེན་ཕན་ཚུན་བསླུ་བྲིད་དང་འགྲན་སེམས་བྱས་ནས་བསྡད་པ་ལས། ཐུན་མོང་གི་ནུས་པ་སྤུངས་ཏེ་མཉམ་རུབ་ཀྱི་བྱ་བ་སྒྲུབ་དགོས་གལ་ཆེ། དེ་མིན་སོ་སོའི་རྒྱལ་ཁབ་དང་སོ་སོའི་ལུང་པ། སོ་སོ་ཁོ་ནར་བསམ་བློ་བཏང་ནས་གོ་མཚོན་མང་པོ་ཞིག་བཟོ་སྐྲུན་བྱས་ཏེ། མཐར་འགྲོ་བ་མི་ཕན་ཚུན་གསོད་རེས་བཏང་བསྡད་པ་ཡིན་ན། དཀའ་ངལ་ཇེ་མང་དུ་འགྲོ་བ་ལས་ཕན་ཐོགས་གང་ཡང་མེད་ཅེས་བཀའ་གནང་སོང་། ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་དྲ་ཐོག་བགྲོ་གླེང་དེའི་ཐོག་གཙོ་བོ་དེང་གི་ཚན་རིག་པ་གཉིས་མཉམ་ཞུགས་གནང་ཡོད་པ་ལས། སློབ་དཔོན་ཨེ་ལི་ས་ཨེ་པལ་ལགས་ནི་ཀལ་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱི་སེམས་ཁམས་རིག་པའི་སློབ་དཔོན་ཡིན་པ་དང་། མི་ཡི་བསམ་བློའི་དཀའ་ངལ་དང་འབྲེལ་བའི་ཉམས་ཞིབ་གནང་མཁན་ཞིག་ཀྱང་ཡིན་འདུག་ཅིང་། ཁོ་མོས་༸གོང་ས་མཆོག་ལ་ངེས་གཏན་མེད་པའི་གནས་སྟངས་འདིའི་དབང་གིས་ང་ཚོར་སེམས་འཚབ་དང་དངངས་སྐྲག་མང་པོ་ཞིག་ཡོང་གི་ཡོད་པ་དེར་གདོང་ལེན་ཇི་ལྟར་གནང་དགོས་པ་བཀའ་འདྲི་ཞུ་སྐབས། We can really develop peaceful world. དུས་ཚོད་འགྱུར་བ་འགྲོ་བཞིན་ཡོད་པའི་སྐབས་དང་བསྟུན་ནས་ང་ཚོས་ཤེས་རབ་ཀྱི་ལམ་ནས་ནང་སེམས་ཞི་བདེ་བསྐྲུན་ཐབས་ལ་འབད་དགོས་ལ། ང་ཚོ་འགྲོ་བ་མི་ལ་གཞན་དང་མི་འདྲ་བར་དམིགས་བསལ་གྱི་ནུས་པ་ཞིག་ཡོད་པ་དེ་ནི་རྣམ་དཔྱོད་དེ་ཡིན་པས། དེ་དང་འགྲོ་བ་མིའི་རྒྱུད་ལ་ཡོད་པའི་བྱམས་བརྩེ་གཉིས་ཟུང་འབྲེལ་གྱིས་སེམས་ཞི་བདེ་བསྐྲུན་ཐུབ་པ་མ་ཟད། དེའི་བརྒྱུད་ནས་དོན་དངོས་ཀྱི་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཀྱང་བསྐྲུན་ཐུབ་ཅེས་བཀའ་ལན་གནང་སོང་། ཡང་སེམས་ཁམས་ཚན་རིག་པ་མི་ཤེལ་ཤོ་ཌ་ལགས་ནི་སེམས་ཁམས་དང་འབྲེལ་བའི་གནད་དོན་མང་པོ་ཞིག་གི་ཐོག་ཉམས་ཞིབ་གནང་མཁན་ཞིག་ཡིན་འདུག་པ་དང་། སེམས་གསོ་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་དང་དེ་འབྲེལ་དཔེ་དེབ་ཀྱང་བརྩམས་འདུག་ཅིང་། ཁོ་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་རབས་21འདིའི་ནང་མི་ཡི་དབང་རྩའི་ཚན་རིག་པ་དང་སེམས་ཁམས་ཚན་རིག་པ། སྨན་བཅོས་ཚན་རིག་པ་སོགས་ཀྱིས་དམིགས་བསལ་གྱི་ཉམས་ཞིབ་བྱེད་དགོས་པའི་གནས་ཚུལ་གསར་པ་རིགས་ག་རེ་ཡོད་མེད་སྐོར་ལམ་སྟོན་གནང་རོགས་ཞེས་བཀའ་འདྲི་ཞུ་སྐབས། སེམས་ལ་ཡ་དགའ་སྡུག་གི་ཚོར་བ་ཡོང་ཡ་དེ་ཡིད་བློའི་སྟེང་ནས་ཡོང་གི་ཡོད་རེད་བ། ད་བྱས་ཙང་ཀ་ཡ་གང་ལྟར་སེམས་སྦྱོང་ཡ་དེ་ཡིད་བློའི་རྣམ་གཞག་དེ་ཡག་པོ་ཤེས་པ་བྱས། ས་ད་དེ་ལ་ཡ་ད་ཚན་རིག་པ་ཀླད་པའི་ཚན་རིག་པ་དེ་འདྲ་མཉམ་དུ་ལ་ང་སྐད་ཆ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ས་ད་སྒོ་ལྔའི་ཤེས་པ་མ་ཡིན་པའི་ཡིད་བློའི་འགྲོ་སྟངས་འདི་ཀླད་པ་དང་འབྲེལ་བ་ག་འདྲ་ཞིག་ཡོད་དེ་མེད། འོ་དེ་འདྲས་ཀྱི་ཐོག་ནས་ཨེ་ནི། ད་གང་ལྟར་ཅིག་ཀླད་པའི་ཅིག་འགྱུར་བ་བཏང་ནས་སེམས་ཁམས་རིག་པ་འགྱུར་བ་འགྲོ་ཡ་ད་ཁག་པོ་རེད་དེ། ཡིན་ནའི་དབང་པོའི་ཤེས་པ་དང་ཡིད་ཀྱི་རྣམ་ཤེས་ཀྱི་འགྲོ་སྟངས་དེ་ཚོ་བྲལ་ཏེ་ཀླད་པའི་ཚན་རིག་པ་དེ་འདྲ་མཉམ་དུ་ལ་གོ་བསྡུར་བྱས། ཡང་བགྲོ་གླེང་གི་མཐའ་མཇུག་ཏུ་གོང་ཞུས་ཚན་རིག་པ་གཉིས་ཀྱིས་རང་ཉིད་ཀྱི་དགོངས་ཚུལ་གླེང་བའི་སྐབས། སློབ་དཔོན་ཨེ་ལི་ས་ཨེ་པལ་ལགས་ཀྱིས་བདེ་སྐྱིད་སྐོར་སློབ་སྦྱོང་བྱེད་རྒྱུའི་དཔེ་དེབ་ཡག་ཤོས་ཤིག་ནི་༸གོང་ས་མཆོག་དང་ཡེ་ཤུའི་བླ་ཆེན་ཀྲུ་ཀྲུ་རྣམ་གཉིས་དབར་བགྲོ་གླེང་མཛད་པའི་ཕྱོགས་བསྒྲིགས་དཔེ་དེབ་Book of Joy་ཞེས་པ་དེ་ཡིན་པ་དགོངས་ཚུལ་གསུང་གི་འདུག་ཡང་སྐབས་དེར་སེམས་ཁམས་ཚན་རིག་པ་མི་ཤེལ་ཤོའེ་ཌ་ལགས་ཀྱིས་རང་ཉིད་ལ་བདེ་སྐྱིད་ཡོང་བར་གཙོ་བོ་གུ་ཡངས་ཀྱི་བསམ་བློ་དགོས་གལ་ཆེ་བ་མཐོང་གི་འདུག་ལ། ལྷག་པར་དུ་འཛམ་གླིང་སྤྱིར་སེམས་ཁུར་ཡོད་པའི་སྒོ་ནས་རང་ལ་བདེ་སྐྱིད་ཡོང་ཐབས་ལ་འབད་དགོས་པ་གལ་གནད་སྐོར་འགྲེལ་བརྗོད་གནང་གི་འདུག་སེམས་དང་སྲོག་ལྟེ་གནས་ཁང་ནི་ཕྱི་ལོ་1991ལོར་ཨ་མི་རི་ཀར་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་དེང་གི་ཚན་རིག་དང་འགྲོ་བ་མིའི་ཤེས་རབ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟང་ཕྱོགས་ཀྱི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་ཡིན་འདུག་པ་དང་། ལྟེ་གནས་ཁང་དེའི་མཐུན་འགྱུར་འོག་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་གི་ཚན་རིག་པ་གྲགས་ཅན་དུ་མ་ཞིག་མཇལ་འཕྲད་ཀྱིས་སེམས་ཁམས་ཚན་རིག་དང་ཤེས་པ། སེམས་ཚོར་དེ་བཞིན་བྱམས་བརྩེ་སོགས་དང་འབྲེལ་བའི་ཐོག་བགྲོ་གླེང་ཐེངས་མང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནས།